ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་རྒྱལ་སྤྱིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀྱིས་གཞུང་གི་འགྲོ་གྲོན་ཉུང་འཕྲི་བྱེད་རྒྱུ་དང་རྒྱལ་ཁབ་ཀྱི་དངུལ་བུན་གཡར་ལེན་གྱི་ཚད་གཞི་ཇེ་མཐོར་གཏོང་རྒྱུར་མོས་མཐུན་བྱུང་ཡོད་པའི་སྐོར་དང་། རྒྱ་ནག་གི་ཤིང་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་ཡོད་པའི་སྐོར་དང་། ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་མ་ལི་ཡའི་ནང་ལ་ཐན་པའི་གནོད་སྐྱོན་ཚབས་ཆེ་འཕྲད་བཞིན་པའི་རྐྱེན་གྱིས་ཡུལ་མི་སྟོང་ཕྲག་མང་པོ་ཞིག་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་འགྲོ་གི་ཡོད་པའི་སྐོར་དང་། སི་རི་ཡའི་གཞུང་གིས་ཞི་བའི་མི་མང་གི་ཐོག་ལ་དྲག་གནོན་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་དབར་ལ་ཟླ་བ་མང་པོའི་རིང་ལ་སྲིད་དོན་གྱི་ལངས་ཕྱོགས་ལྟ་ཚུལ་མི་འདྲ་བའི་ཁྱད་པར་གཞིར་འཛིན་ཏེ། རྒྱལ་ཁབ་ཀྱི་དཔལ་འབྱོར་གནད་དོན་གྱི་ཐོག་ལ་རྩོད་གླེང་ཤུགས་ཆེ་བྱུང་བའི་རྗེས་སུ། མཐའ་མ་གཞུང་གིས་སྔོན་རྩིས་འགྲོ་གྲོན་ཉུང་འཕྲི་བྱེད་རྒྱུ་དང་། རྒྱལ་ཁབ་ཀྱི་དངུལ་བུན་གླ་རིན་གྱི་ཚད་གཞི་ཇེ་མཐོར་གཏོང་རྒྱུར་གྲོས་མཐུན་ཞིག་བྱུང་ཡོད་པ་འདིས། ཨ་རིའི་རྒྱལ་ཁབ་དང་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་གནོད་ཚབས་ཆེན་པོ་ཞིག་འབྱུང་ཉེན་གྱི་གནས་སྟངས་ཤིག་རེ་ཞིག་མཇུག་སྒྲིལ་བྱས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། ཨ་མི་རི་ཀ་གཞུང་གི་འགྲོ་གྲོན་ཉུང་འཕྲི་དང་། རྒྱལ་ཁབ་ཀྱི་དངུལ་བུན་གླ་གཡར་གྱི་ཚད་གཞི་ཇེ་མཐོར་གཏོང་རྒྱུའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པའི་ཐོག་ནས་ཁྲིམས་གཞིར་གཏན་འབེབས་གནང་ཡོད་པ་རེད། The bill is passed without objection. A motion to reconsider is laid on the table. དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་གྲོས་ཚོགས་འོག་མའི་ནང་ལ་གྲོས་གཞི་འདི་ལ་མང་མོས་རྒྱབ་སྐྱོར་ཐོབ་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་གོང་མའི་ནང་ལ་འོས་བསྡུ་བྱས་པའི་མཐའ་མ། མོས་མཐུན་གྱི་འོས་གྲངས་74དང་ཁ་གཏད་འོས་གྲངས་26གི་ཁྱད་པར་ཐོག་ནས། 2012ཀྱི་ཕྱི་ཟླ་11པའི་བར་དུ། ཨ་མི་རི་ཀའི་གཞུང་གི་དངུལ་བུན་གླ་གཡར་གྱི་ཚད་གཞི་དེ་ཨ་སྒོར་ཁྲག་ཁྲིག་ཆེན་པོ་14དང་གྲངས་ཆུང་3ཡིན་པ་དེ་ནས་ཇེ་མཐོར་དུ་གཏོང་རྒྱུའི་གྲོས་མཐུན་ཐག་གཅོད་བྱུང་སྟེ། སྲིད་དོན་ཚོགས་པ་གཉིས་ཀྱི་དབར་ལ་འཁོན་རྩོད་ཅན་གྱི་གྲོས་གླེང་འདི་མཐའ་མ་མཇུག་སྒྲིལ་བྱས་ཡོད་པ་རེད། སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་མཐུན་འདི་ལ་བསྔགས་བརྗོད་གནང་ཡོད་ཀྱང་། གྲོས་ཚོགས་ཀྱི་འཐུས་མི་ཚོས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་རྒྱུར་ད་དུང་ཡང་ལས་དོན་མང་ཙམ་ཞིག་བྱེད་རྒྱུར་ལྷག་ཡོད་པའི་དྲན་སྐུལ་གནང་ཡོད་པ་རེད། It's an important first step to ensuring that as a nation we live within our means. ད་རེས་ཀྱི་གྲོས་མཐུན་འདི་ནི་རྒྱལ་ཁབ་ཞིག་གིས་རང་གི་ཡོང་འབབ་ཀྱི་ནུས་པ་དང་མཐུན་པའི་འཚོ་ཐབས་འགན་སྲུང་བྱེད་རྒྱུར་གོམ་པ་དང་པོ་གལ་ཆེན་ཞིག་རེད། འོན་ཀྱང་གྲོས་མཐུན་འདི་ཡིས་ང་ཚོས་མི་མང་གི་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་རྒྱུར། ཤེས་ཡོན་དང་ཚན་རིག་ཉམས་ཞིབ་སོགས་ཀྱི་ནང་ལ་འགྲོ་གྲོན་མུ་མཐུད་གཏོང་རྒྱུ་དང་། དཔལ་འབྱོར་གྱི་གནས་སྟངས་གཉན་འཕྲང་ཆེ་བའི་སྐབས་འདིར་གློ་བུར་དུ་འགྲོ་གྲོན་ཉུང་འཕྲི་བྱེད་རྒྱུ་མེད་པའི་འགན་སྲུང་ཅིག་རེད། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀྱིས་ཟླ་བ་མང་པོའི་རིང་ལ་སྲིད་དོན་གྱི་རང་བཞིན་ལྡན་པའི་རྩོད་གླེང་ཤུགས་ཆེ་བྱས་པའི་རྗེས་སུ། ད་རེས་མཐའ་མ་གྲོས་མཐུན་ཞིག་བྱུང་བ་འདིའི་འོག་ལ། འབྱུང་འགྱུར་ལོ་10འི་དུས་རིང་ལ་ཨ་མི་རི་ཀའི་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ནང་ལ་ཨ་སྒོར་ཁྲག་ཁྲིག་ཆེན་པོ་2དང་གྲངས་ཆུང་1གི་ཉུང་འཕྲི་བྱེད་རྒྱུ་དང་ཆབས་ཅིག་ཚོགས་པ་གཉིས་ཀའི་འཐུས་མི་ཁག་ལས་གྲུབ་པའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་ཞིག་གསར་འཛུགས་བྱས་པ་དེས། འདི་ལོ་ཕྱི་ཟླ་11པའི་སྔོན་ལ་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ནང་ལ་ད་དུང་ཡང་ཉུང་འཕྲི་འཕར་སྣོན་བྱེད་ཕྱོགས་ཀྱི་ཐོག་ལ་འཆར་གཞི་བཀོད་སྒྲིག་བྱེད་དགོས་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་སྔོན་རྩིས་འཆར་གཞིའི་ནང་ལ་འགྲོ་གྲོན་དང་ཡོང་འབབ་ཁ་མ་མཐུན་པའི་ཉུང་ཆད་ཀྱི་བར་སྟོང་ཁ་གསབ་བྱེད་རྒྱུར། རྒྱལ་ཁབ་ཀྱི་དངུལ་བུན་གླ་གཡར་གྱི་ཚད་གཞི་ཇེ་མཐོར་གཏོང་ཕྱོགས་འདིའི་ཐོག་ལ། ད་རེས་ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་སྲིད་དོན་གྱི་ལྟ་བ་དང་སྲིད་བྱུས་ལངས་ཕྱོགས་མི་འདྲ་བའི་ཤུགས་རྐྱེན་གྱི་འོག་ལ་རྩོད་གླེང་ཤུགས་ཆེ་བྱུང་བའི་རྗེས་སུ་མཐའ་མ་ནང་འགྲིག་གྲོས་མཐུན་ཞིག་བྱུང་ཡོད་ཀྱང་། ད་རེས་ཀྱི་གྲོས་མཐུན་འདི་ཡིས་འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་མི་རི་ཀའི་དཔལ་འབྱོར་གྱི་ཐོག་ལ་གཙོ་བོ་རྒྱལ་སྤྱིའི་ཚོང་རའི་ནང་ལ་ཐེ་ཚོམ་དངངས་འཚབ་དེ་དག་ལྷིང་འཇགས་བྱེད་ཐུབ་ཡོད་མེད་ཀྱི་ཐད་ལ་ད་ལྟ་ངེས་གཏན་བརྗོད་རྒྱུ་སྔ་དྲགས་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དལ་བ་དང་། འཚོ་རྟེན་ལས་ཀ་ཤོར་བའི་གྲངས་འབོར་དེ་མུ་མཐུད་མཐོ་བོར་གནས་མུས་ཡིན་པའི་དཀའ་ངལ་དེ་དག་ལ་གདོང་ལེན་བྱེད་རྒྱུར་ལྷག་ཡོད་པ་རེད། And the German industrialists considered. རྒྱ་ནག་གི་མཐའ་མཚམས་ནུབ་བྱང་ཕྱོགས་སུ་ཤིང་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ་མི་རིགས་འཁོན་འཛིན་གྱི་ཟིང་འཁྲུག་གསར་དུ་བྱུང་བའི་རྐྱེན་གྱིས་མི་གྲངས་18ལྷག་ཙམ་གྱི་སྲོག་སྐྱོན་བྱུང་བའི་རྗེས་སུ། ད་ཆ་གྲོང་ཁྱེར་ཁ་ཤ་གར་གྱི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱ་ནག་གི་ནུབ་ཕྱོགས་སུ་གནས་པའི་རྒྱ་སྐད་དུ་ཤིང་ཅང་ཞེས་འབོད་པའི་ཡུ་གུར་མི་རིགས་ཀྱི་གནས་སྡོད་བྱེད་ཡུལ་ཤར་ཏུར་ཀི་སི་ཐན་གྱི་ནང་བདེ་འཇགས་ཐོག་ལ་ཧ་ཅང་གི་དམ་དྲག་བྱེད་བཞིན་ཡོད་པ་རེད། གཟའ་མིག་དམར་ཚེས་2ཀྱི་ཉིན་མོ། ཤིང་ཅང་གི་ནུབ་མཐར་གནས་པའི་ཁ་ཤ་གར་གྲོང་ཁྱེར་ཡོངས་ཀྱི་ནང་དུ་རྒྱ་ནག་གཞུང་གི་བདེ་འཇགས་དམག་མི་ཁྱོན་ཆེ་འགྲེམས་འཛུགས་བྱས་ཏེ། གང་སར་དམག་མིའི་མོ་ཊས་ཁེངས་ཤིང་། གྲོང་ཁྱེར་དཀྱིལ་གྱི་འཁྲུག་ཆ་དོད་པའི་མི་མང་ཐང་ཆེན་གྱི་མའོ་ཙེ་ཏུང་གི་སྐུ་པར་ཡོད་སའི་ཕྱོགས་དེ་རང་དུ། གཞུང་གི་དྲག་རྒོལ་ཆེད་ཀྱི་དམག་མིའི་མོ་ཊ་20ཙམ་འགྲེམས་འཛུགས་བྱས་ཡོད་པ་དང་། མི་མང་འགྲོ་སྐྱོད་བཀག་འགོག་ཟིན་པའི་མི་མང་ཐང་ཆེན་སྟོང་པ་དེའི་ནང་དུ། དྲག་ཆས་ཉེན་རྟོག་དམག་མིས་རུ་སྒྲིག་གིས་སྐོར་སྐྱོད་བྱེད་བཞིན་ཡོད་པ་རེད། ཡང་ཡུ་གུར་མི་རིགས་ཀྱི་གནའ་བོའི་གྲོང་ཁྱེར་དེའི་ནང་དུ་ཁ་ཆེའི་རྩ་ཆེའི་མཆོད་ཁང་ཞིག་ཡོད་པ་དེའི་ཉེ་འཁྲིས་སུ་ཡང་རྒྱ་ནག་གཞུང་གི་བདེ་འཇགས་སྐོར་སྲུང་བ་དང་དྲག་ཆས་ཉེན་རྟོག་དམག་མིའི་བབས་ཚུགས་བཙུགས་ཏེ། ཕར་འགྲོ་ཚུར་འོང་གི་ཐོག་ལ་དོ་དམ་དང་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་གཟའ་ཟླ་བའི་ཕྱི་དྲོ་ཁ་ཤི་ཀར་གྲོང་ཁྱེར་གྱི་ཕྱི་ཕྱོགས་ཤིག་ཏུ་ཡུ་གུར་མི་རིགས་ཀྱི་དྲག་སྤྱོད་པ་གཉིས་གཞུང་གི་དམག་མིས་མེ་མདའ་བརྒྱབ་སྟེ་བསད་པའི་གནས་ཚུལ་བཏོན་པ་དང་། དེ་ནི་གཟའ་འཁོར་མཇུག་གི་ཉིན་མོའི་རིང་དུ་གྲོང་ཁྱེར་དེའི་ནང་གཏོར་རྒོལ་རིམ་པ་ཞིག་བྱུང་སྟེ་ཁྱོན་མི་20་ཙམ་བསད་པའི་གནས་ཚུལ་བྱུང་བའི་རྗེས་ལ་ཡིན་པར་བརྗོད་པ་དང་། ཁ་ཤི་ཀར་གྲོང་ཁྱེར་ནང་དུ་བྱུང་བའི་གཏོར་རྒོལ་དེ་ཚོ་ནི་ཤིན་ཅང་རང་བཙན་ཡོང་ཐབས་བྱེད་མཁན་ཤར་ཏུར་ཀི་སི་ཐན་ལས་འགུལ་ཚོགས་པས་འཆར་འགོད་བྱས་པ་ཞིག་དང་། པ་ཀི་སི་ཐན་ནང་དུ་སྦྱོང་བརྡར་སྤྲད་པའི་དྲག་སྤྱོད་པས་བྱས་པ་ཞིག་རེད་ཅེས་སོགས་རྒྱ་ནག་གཞུང་ནས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་རང་གི་མངའ་དབང་ཡིན་པར་བརྗོད་པའི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་དེ་ནི་དབུས་ཨེ་ཤ་ཡ་གི་ནང་དུ་འཐབ་ཇུས་ཐད་ལ་རྒྱ་ནག་ལ་གལ་ཆེ་ཞིག་ཡིན་པ་མ་ཟད། ས་ཁྱོན་ཆེ་ལ་སོལ་རླངས་དང་རྡོ་སྣུམ་གྱི་ཐོན་ཁུངས་ཀྱིས་ཕྱུག་པའི་ས་ཁུལ་དེའི་ཐོག་ལ་རྒྱ་ནག་གཞུང་ནས་དབང་བཟུང་དོ་དམ་ལྷོད་ཡངས་སུ་གཏོང་རྒྱུའི་རྣམ་པ་མེད་པའི་སྐབས་འདིར། ཡུ་གུར་མི་རིགས་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་ཆེད་ཀྱི་ལས་འགུལ་ཡང་མཚམས་མ་ཆད་པར་སྤེལ་གྱི་ཡོད་པ་དང་། 2009་ལོར་གྲོང་ཁྱེར་ཆེ་ཤོས་ཨུ་རུ་མུ་ཆི་གི་ནང་ཡུ་གུར་བ་དང་རྒྱ་མིའི་དབར་ལ་འཁྲུག་རྩོད་ཆེན་པོ་ཞིག་བྱུང་སྟེ། མི་200་ལྷག་ཙམ་བསད་པའི་གནས་ཚུལ་བྱུང་ཡོད་པ་དེ་ཚོའི་ནང་མང་ཆེ་བ་ནི་རྒྱ་རིགས་བསད་པའི་གནས་ཚུལ་བྱུང་ཡོད་པ་དང་། དེའི་རྗེས་སུ་རྒྱ་ནག་གཞུང་གིས་ཡུ་གུར་བ་མང་པོར་སྲོག་ཐོག་གི་ཁྲིམས་ཆད་བཏང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་མ་ལི་ཡའི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་ཚབས་ཆེ་ཞིག་བྱུང་བའི་རྐྱེན་གྱིས། ཡུལ་དེའི་མི་མང་སྟོང་ཕྲག་མང་པོ་ཞིག་བཀྲེས་ལྟོགས་ཀྱི་དཀའ་སྡུག་གནས་སྟངས་ཀྱི་འོག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་འགྲོ་བཞིན་པའི་སྐབས་འདིར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་ཀྱང་སྐྱབས་བཅོལ་བ་ཚོ་ལ་ཛ་དྲག་གུས་བཀུར་རོགས་རམ་རྒྱ་ཆེ་བྱེད་བཞིན་ཡོད་ཀྱང་། ཡུལ་དེའི་སྲིད་དོན་གྱི་ནང་འཁྲུག་དཀའ་རྙོག་དེ་ལ་བརྟེན་ནས་ཉེར་མཁོའི་དངོས་ཟོག་ཁག་མཁོ་སྤྲོད་བྱེད་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་པ་རེད། སོ་མ་ལི་ཡ་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་ནང་ཐན་པའི་གནོད་སྐྱོན་ཚབས་ཆེ་ཤོས་ཤིག་བྱུང་བཞིན་པའི་རྐྱེན་གྱིས། རང་ཡུལ་ཁ་གྱར་བའི་སྐྱབས་བཅོལ་བ་འདི་དག་ཟས་གོས་ཀྱི་ཛ་དྲག་སྐྱོབ་གསོ་རོགས་རམ་ཐོབ་པའི་རེ་བའི་འོག་ལ་ཉི་མ་མང་པོ་གོམ་པ་བརྒྱབ་སྟེ། ཉེ་འགྲམ་ཁྱིམ་མཚེས་རྒྱལ་ཁབ་ཁེན་ནི་ཡའི་ནང་ལ་སྐྱབས་བཅོལ་བའི་སྡོད་སྒར་ཁག་གི་ནང་ཉིན་རེ་བཞིན་རིམ་པས་འབྱོར་བཞིན་པ་རེད། ཁེན་ནི་ཡའི་ནང་ལ་ཉིན་ལྟར་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་འབྱོར་བཞིན་པ་འདི་དག་ལ། མ་མཐར་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའི་རོགས་རམ་ལྷན་ཁང་གིས་བཟའ་བཅའི་སྐྱོབ་གསོ་གནང་གི་ཡོད་ཀྱང་། གཞན་མང་པོ་ཞིག་ནི་འདི་གར་འབྱོར་མ་ཐུབ་པར་ལམ་དུ་དཀའ་སྡུག་ཚད་མེད་འཕྲད་བཞིན་པ་རེད། རྒྱལ་སྤྱིའི་རོགས་རམ་སྐྱོབ་གསོ་ཚོགས་པ་ཁག་གིས་ཚོད་དཔག་བྱས་དོན་ལྟར་ན། སོ་མ་ལི་ཡའི་ནང་ལ་མི་མང་ས་ཡ་11་ལྷག་ཙམ་ཞིག་ལ་ཛ་དྲག་བཟའ་བཅའི་རོགས་རམ་གྱི་དགོས་མཁོ་ཆེན་པོ་ཡོད་པ་དང་། འོན་ཀྱང་། ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་དང་ངན་པ་ལག་འབྲེལ་ཡོད་པའི་དྲག་འཐབ་པའི་ཚོགས་པ་ཨལ་ཤ་བཱབ་ཟེར་བ་དེ་གི་དབང་འཛིན་འོག་ཡོད་པའི་སོ་མ་ལི་ཡའི་ལྷོ་དབུས་མངའ་ཁུལ་གྱི་ནང་ལ་གནས་སྡོད་མི་མང་ས་ཡ་2་ལྷག་ཙམ་ཞིག་ཡོད་པ་དེ་དག་ལ། རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་འབྲེལ་བ་བྱེད་ཐུབ་ཀྱི་མེད་པར་བརྟེན། རྒྱལ་ཚོགས་ཀྱིས་ཚོད་དཔག་གནང་དོན་ལྟར་ན། མི་མང་སྟོང་ཕྲག་མང་པོ་ཞིག་ལ་ད་ལྟ་ཡང་བཟའ་བཅའ་སོགས་ཀྱི་ཉེར་མཁོའི་དངོས་ཟོག་གི་རོགས་རམ་མ་ཐོབ་པའི་རྐྱེན་གྱིས་ཕྱིར་འདེད་འགྲོ་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། རིང་མིན་ཟླ་བ་གཅིག་གི་ནང་ཚུད་ལ་སོ་མ་ལི་ཡའི་ལྷོ་ཕྱོགས་མངའ་ཁུལ་ཡོངས་ཀྱི་ནང་ལ་ཐན་པ་དང་མུ་གེའི་གནོད་འཚེ་རྒྱ་ཁྱབ་ཕྱིན་ཏེ། རྒྱལ་ས་མོ་ག་དི་ཤུའི་ཕྱོགས་སུ་མི་མང་སྟོང་ཕྲག་མང་པོ་ཞིག་སྐྱབས་བཅོལ་དུ་འགྲོ་དགོས་ཆགས་སྲིད་པའི་ཉེན་ཁ་ཆེན་པོ་ཡོད་པ་རེད། དེའི་བར་ན་ཉེ་ཆར་སོ་མ་ལི་ཡའི་རྒྱལ་ས་མོ་ག་དི་ཤུའི་ནང་ལ་ཆར་པ་བབས་ཡོད་ཀྱང་། སྐྱབས་བཅོལ་བ་དེ་དག་ལ་སྡོད་གནས་ཆ་རྐྱེན་བཟང་པོ་མེད་པའི་རྐྱེན་གྱིས། བསྐྱར་དུ་དཀའ་ངལ་གསར་པ་མང་པོ་ཞིག་འཕྲད་བཞིན་པ་དང་། འདི་ལོ་ཐན་པའི་གནོད་སྐྱོན་ཚབས་ཆེན་འདིའི་རྐྱེན་གྱིས། གལ་སྲིད་རྒྱལ་སྤྱིའི་རོགས་སྐྱོབ་ཚོགས་པ་ཁག་གིས་རོགས་རམ་རྒྱ་ཆེ་ཙམ་ཞིག་དུས་ཐོག་ཏུ་མ་འབྱོར་ཚེ། སོ་མ་ལི་ཡའི་རྒྱལ་ཡོངས་ཀྱི་ས་ཁུལ་གཞན་མང་པོ་ཞིག་གི་ནང་ལ་ཡང་ད་དུང་ཡང་ཟླ་བ་མང་པོའི་རིང་ལ་མུ་གེ་བཀྲེས་ལྟོགས་ཀྱི་དཀའ་ངལ་མུ་མཐུད་འཕྲད་རྒྱུའི་ཉེན་ཁ་ཡོད་པ་རེད། ཡང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དེང་སྐབས་སྲིད་གཞུང་དང་དབང་འཛིན་མི་སྣར་མི་མང་གི་ངོ་རྒོལ་གྱེན་ལངས་ཀྱི་དུས་ཟིང་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་འོག་ལ། སི་རི་ཡའི་ནང་ལ་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་ལ་མི་མང་གིས་ངོ་རྒོལ་གྱེན་ལོག་བྱས་ཏེ་ཟླ་བ་5་ཙམ་སོང་བའི་རྗེས་སུ། ཉེ་ཆར་རེས་གཟའ་ཉི་མ་ནས་བཟུང་གཞུང་གི་དཔུང་དམག་གིས་ཞི་བའི་མི་མང་གི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་འོག་ད་བར་མི་གྲངས་137་ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། སི་རི་ཡ་ཡུལ་གྱི་ནང་ལ་རེས་གཟའ་ཉི་མའི་ཉིན་མོ་གཞུང་གི་དཔུང་དམག་གིས་ལྕགས་ཁྲབ་དམག་འཁོར་བཏང་སྟེ་མི་མང་གི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་འོག་ལ་ཞི་བའི་མི་སེར་80་ལྷག་ཙམ་ཞིག་བསད་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་ཡང་ཁ་ཆེའི་རམ་དཱན་དུས་ཆེན་གྱི་ཉི་མ་དང་པོའི་ཕྱི་དྲོའི་སྨོན་ལམ་གྱི་རྗེས་སུ་གཞུང་གི་དཔུང་དམག་གིས་བསྐྱར་དུ་དྲག་གནོན་བྱས་ཏེ་ཁ་སང་བར་དུ་ཁྱོན་བསྡོམས་མི་གྲངས་137་ལྷག་ཙམ་ཞིག་བསད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བརྗོད་དོན་བྱས་ན། རྒྱལ་ས་ཌ་མཱ་སི་ཀ་སི་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ད་རེས་གཞུང་གིས་དྲག་གནོན་བྱེད་ཡུལ་གྲོང་ཁྱེར་ལྟེ་བ་ཧ་མ་གི་ནང་ལ་ མི་མང་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡང་གྲོང་ཁྱེར་གཉིས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ཁ་ཆེའི་རམ་དཱན་དུས་ཆེན་གྱི་ཉིན་དང་པོ་རེས་གཟའ་ཟླ་བའི་ཉིན་མོ་གཞུང་གི་དྲག་རྒོལ་གྱི་འོག་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་ཕུང་མཆོད་ཀྱི་གོམ་བགྲོད་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བརྗོད་དོན་བྱས་ན། སི་རི་ཡའི་གཞུང་གིས་ངོ་རྒོལ་བ་མི་མང་གི་ཐོག་ལ་ད་རེས་གསར་དུ་དྲག་གནོན་ཇེ་ཆེར་གཏོང་བཞིན་པ་འདིའི་དམིགས་ཡུལ་གཙོ་བོ་དེ་ནི། རམ་དཱན་དུས་ཆེན་གྱི་དུས་རིང་ལ་ཉིན་ལྟར་མི་མང་མང་པོ་ཞིག་ཁ་ཆེའི་མཆོད་ཁང་གི་ནང་ལ་སྨོན་ལམ་ཚོགས་འཛོམས་བྱེད་པའི་སྐབས། ངོ་རྒོལ་གྱི་ལས་འགུལ་དེ་དག་རྒྱ་ཁྱབ་འགྲོ་སྲིད་པའི་བློ་དོགས་ཀྱི་འོག་ལ་དྲག་གནོན་ཤུགས་ཆེར་གཏོང་གི་ཡོད་པ་རེད། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱི་སྲིད་དབང་ལ་ངོ་རྒོལ་གྱེན་ལངས་བྱེད་མཁན་མི་མང་ཚོས། གྲོང་ཁྱེར་ཧ་མ་འདི་ནི་གཞུང་ལ་ངོ་རྒོལ་ལས་འགུལ་འདིའི་ཆེད་དུ་གལ་གནད་ཤིན་ཏུ་ཆེ་བའི་ས་གནས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གང་ལ་ཟེར་ན། དེ་སྔ་1982ཀྱི་ལོ་ལ་ད་ལྟའི་སྲིད་འཛིན་བ་ཤར་གྱི་ཕ་ཧ་ཧྥེས་ཨ་སад་ཀྱིས་མི་མང་གི་ངོ་རྒོལ་གྱེན་ལངས་ལས་འགུལ་ཞིག་གི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཏེ་མི་གྲངས་ཁྲི་གསུམ་ལྷག་ཙམ་ཞིག་བསད་ཡོད་པ་དེ་ནི་སི་རི་ཡ་རྒྱལ་ཁབ་ཀྱི་དེང་རབས་ལོ་རྒྱུས་ཀྱི་ནང་ལ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་ཚབས་ཆེ་ཤོས་ཤིག་ཡིན་པ་རེད། འོན་ཀྱང་འདི་ལོའི་ཕྱི་ཟླ་3པའི་ནང་ལ་ཡང་སི་རི་ཡའི་མི་མང་གིས་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱི་སྲིད་དབང་ལ་ངོ་རྒོལ་གྱེན་ལངས་འགོ་འཛུགས་བྱས་པ་ནས་བཟུང་། གཞུང་གིས་དྲག་གནོན་མུ་མཐུད་བྱས་དང་བྱེད་བཞིན་པའི་དུས་རིང་འདིར། ད་བར་ཞི་བའི་ངོ་རྒོལ་བ་མི་གྲངས་1700ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱིས་གཞུང་ལ་ངོ་རྒོལ་བ་མི་མང་གི་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་བྱེད་བཞིན་པ་དེར་ངོ་རྒོལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་འཇོག་རྒྱུའི་ཆེད་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷན་འཛོམས་གནང་ཡོད་པ་རེད། ནོར་ཝེ་ཡུལ་གྱི་ནང་ལ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་འདིའི་ནང་གྲོས་ཚོགས་ཀྱི་དབུ་ཁྲིད་མི་སྣ་དང་འཐུས་མི་རྣམ་པ། དེ་བཞིན་སྲིད་བློན་གཙོས་པའི་སྲིད་དོན་གྱི་དབུ་ཁྲིད་མི་སྣ་ཁག་མཇལ་འཛོམས་ཀྱི་མཛད་སྒོ་ཞིག་གི་ཐོག་ལ། ཉེ་ཆར་དྲག་ཟིང་གི་གནས་ཚུལ་ཚབས་ཆེ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་དྲན་གསོ་ཞུས་ཡོད་པ་རེད། ཡུ་རོབ་ཀྱི་ནང་ལ་རྒྱུན་དུ་ཞི་འཇམ་ལྡན་པའི་རྒྱལ་ཁབ་འདིའི་ནང་ད་རེས་ཉེ་ཆར་དྲག་ཟིང་གི་གནས་ཚུལ་འདི་ཡིས་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་མང་ཚོགས་ཀྱིས་གྲོས་གླེང་གཏིང་ཟབ་བྱེད་དགོས་པའི་དུས་སྐབས་ཤིག་ཏུ་ཡང་གྱུར་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ནོར་ཝེ་ཡུལ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱིས། ཉེ་ཆར་དྲག་ཟིང་གི་གནས་ཚུལ་ཚབས་ཆེ་འདིའི་ནང་ལ་ཡུལ་མི་ན་གཞོན་77སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་སྐར་མ་1གི་ངག་བཅད་མྱ་ངན་གུས་འདུད་ཞུས་ཡོད་པ་རེད། Are read out in the country's parliament. ནོར་ཝེ་གི་རྒྱལ་པོ་ཧེ་རལ་མཆོག་དང་ཁྲི་འཛིན་རྒྱལ་སྲས་ཧའེ་ཀོན་རྣམ་གཉིས་ཀྱང་མྱ་ངན་དྲན་གསོའི་མཛད་སྒོ་འདིའི་ཐོག་ལ་ཕེབས་ཞུགས་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་7པའི་ཚེས་22ཀྱི་ཉིན་མོ་ཨན་ཌར་སི་བྷི་རི་ཧྥིག་ཟེར་བའི་མི་དེ་ཡིས་དང་ཐོག་རྒྱལ་ས་ཨོ་སི་ལོའི་ནང་ལ་གཞུང་གི་ལས་ཁུངས་ཁག་གི་མདུན་དུ་འབར་རྫས་ཐུར་གེ་གིས་གཏོར་སྐྱོན་བཏང་བའི་རྗེས་སུ། རྒྱལ་ས་ཨོ་སི་ལོའི་ཉེ་འགྲམ་སྤྲོ་གསེང་ཚོང་ལས་ཨུ་ཐུའི་ནང་ལ་གཞོན་ནུའི་འདུ་འཛོམས་ཤིག་གི་ཐོག་ལ་གདུག་རྩུབ་ཆེན་པོས་མེ་མདའ་བརྒྱབ་སྟེ་དྲག་རྒོལ་བྱས་ཡོད་པ་དང་། ཨན་ཌར་ཟེར་བའི་མི་དེ་གཡས་ཕྱོགས་སྲིད་དོན་ཚོགས་པ་དང་འབྲེལ་བ་ཡོད་མཁན་ཞིག་ཡིན་པ་དང་། ཁོ་པས་བསྒྲགས་གཏམ་ཞིག་འགྲེམས་སྤེལ་བྱས་པ་དེའི་ནང་ལ། ཡུ་རོབ་འདི་བཞིན་མར་ཁེ་སི་རིག་གཞུང་དང་ཁ་ཆེའི་མི་རིགས་ཀྱི་བཙན་འཛུལ་ཟེར་བའི་གནས་སྟངས་ཀྱི་འོག་ནས་སྲུང་སྐྱོབ་ཀྱི་ཆེད་དུ་དྲག་རྒོལ་དེ་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་ནོར་ཝེ་གི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས། Mot våre verdier og mot vårt fellesskap. ད་རེས་ཀྱི་གཏོར་རྒོལ་འདི་ནི་ཡུལ་དེའི་དམངས་གཙོ་དང་སྤྱི་ཚོགས་ཀྱི་རྩ་ཆེའི་རིན་ཐང་གི་ཐོག་ལ་གཏོར་རྒོལ་ཞིག་ཡིན་པས། ད་རེས་ཡིད་སྐྱོ་བའི་དུས་སྐབས་འདིར་རྒྱལ་ཁབ་བློ་སེམས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་སྲིད་བློན་སྐུ་ཞབས་ཡན་སི་ཏོ་ཏན་བྷག་གིས་ཀྱང་། Ble skutt på, men en hel generasjon. རྒྱལ་ཁབ་ཀྱི་ཐོག་ལ་དྲག་ཟིང་གི་གནས་ཚུལ་འདིར་བཟོད་སྒོམ་གུ་ཡངས་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཁ་གཏད་གདོང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཉེ་ཆར་དྲག་ཟིང་གི་གནས་ཚུལ་འདིའི་འོག་ལ་སྲོག་སྐྱོན་བྱུང་བའི་ནང་ནས་ཁ་ཆེ་མི་རིགས་ཤིག་གི་མྱ་ངན་ཕུང་མཆོད་བྱེད་སྒོའི་ནང་ལ་མི་མང་300ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། དེ་བཞིན་སྲིད་བློན་སྐུ་ཞབས་ཡན་སི་ཏོ་ཏན་བྷག་ཀྱང་ཕེབས་ཏེ། དེར་འདུ་འཛོམས་བྱས་པའི་མི་མང་ཚོ་ལ་སེམས་གསོའི་གསུང་བཤད་གནང་ཡོད་པ་རེད། ནོར་ཝེ་ཡུལ་འདིའི་ནང་ལ་དེ་སྔ་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་དྲག་ཟིང་གི་གནས་ཚུལ་ཚབས་ཆེ་དེ་བྱུང་བའི་རྗེས་སུ། མི་མང་པོ་ཞིག་གིས་ད་ཆ་སྤྱི་ཚོགས་ཀྱི་མཐུན་སྒྲིལ་གནས་སྟངས་ཀྱི་ཐོག་ལ་བསྐྱར་ཞིབ་གཏིང་ཟབ་བྱེད་དགོས་པའི་དུས་སྐབས་ཤིག་ཀྱང་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།